ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བ་ཕྱི་ལོ་2025ལ་ཕྱི་ཟླ་12ཚེས་24ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་ཏེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ཅིག་དམག་དང་འབྲེལ་བའི་ཐོག་ནས་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བྱས་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་དེ་རིང་རང་ད་ལྟ་ཕྱི་ཟླ་12ཚེས་24གི་ཉིན་སོགས་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་ད་ཅིག་དམག་དང་གི་ད་ཅིག་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་དེ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་གི་ད་ཅིག་ད་ལྟ་དཀའ་ངལ་དེ་ད་མགྱོགས་པོ་ཞེ་པོ་ཅིག་གི་ད་ཅིག་ཐག་གཅོད་བྱེད་ཆེད་དུ་ད་ལྟ་ཨ་རི་དང་ཡུཀ་རེན་གཉིས་གི་ད་ཅིག་མཉམ་རུབ་ཀྱི་ཐོག་ནས་དེ་ད་ཅིག་ཟེར་བའི་དེར་ད་ཅིག་ད་དོན་ཚན་20གྱི་དེ་རིང་ད་ཅིག་གྲོས་ཆོད་གསར་བ་ཅིག་འཁྱེར་བའི་དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་དེ་རིང་དུ་བ་ཐོན་སོང་བ། འོ་དེར་སོང་ད་དེ་ད་ལྟ་ག་ལ་ད་ཅིག་ཞི་བའི་གྲོས་ཆོད་གསར་བ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་དེ་ག་ལ་ད་ཅིག་ཞི་བའི་གྲོས་ཆོད་དེ་ལ་གང་ལྟར་ད་ཅིག་ག་ལ་ད་གཞི་བཞག་པའི་ཐོག་ནས་ད་ལྟ་ར་ཤི་ཡ་དེ་ད་ཅིག་ཆ་རྐྱེན་གལ་ཆེ་བོ་ད་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་གྱི་དམག་མི་དེ་ད་ཅིག་ཕྱིར་འཐེན་བྱེད་དགོས་དེ་རིགས་གང་ལྟར་བས་ཆ་རྐྱེན་ཅིག་གང་ལྟར་ཅིག་བསྟན་དགོས། ད་དེ་གི་ཆ་རྐྱེན་དེ་ཛེ་ལན་སི་ཀི་ངོས་ནས་ད་ཅིག་ཁས་ལེན་བྱས་ཡོད་དེ་རིགས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དེ་ཡང་ཅིག་དང་ད་ལྟ་བར་དུ་བས་དེ་ཛེ་ལན་སི་ཀི་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད་བ། ད་ཨ་རི་དང་ར་ཤི་ཡ་ཚང་མས་བས་དེ་ཙིར་ཏག་ཏག་གནོན་ཤུགས་ག་རེ་མོ་ག་རེ་སྤྲད་ན་ད་ལྟ་བར་དུ་ཁྱོན་ནས་ཁས་ལེན་བྱས་ཡོད་མ་རེད། ད་ཡིན་ན་ག་ད་དེ་རིང་དུ་ད་ཅིག་ཨ་རི་དང་ཡུཀ་རེན་ག་ད་བསྟན་རྒྱུ་ཡོད་དེ་རེད། ད་ཅིག་ཞི་བའི་གྲོས་ཆོད་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ངོས་ནས་ད་དེའི་གང་ལྟར་ཆ་རྐྱེན་དེ་ཁས་ལེན་བྱས་ཡོད་བ། ཡང་ད་དེ་གི་ཆ་རྐྱེན་དེ་ཨ་ནི་བློས་གཏོང་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་ཡིན་ན་གང་ལྟར་ཕ་ནི་དམག་མི་ཕྱིར་འཐེན་བྱས་ལ་ཡ་ཤུགས་ལ་ཡང་དེ་བས་དེ་ར་ཤི་ཡའི་བསམ་པ་རང་དེ་འདྲ་ད་གས་རེད་མི་འདུག་བ། ད་ར་ཤི་ཡའི་དམིགས་ཡུལ་དེ་ག་རེ་ཟེར་ན་བས་དེ་ཕ་གི་ས་ཆ་ནས་ཀྱི་ཡུཀ་རེན་དམག་མི་ཕྱིར་འཐེན་བྱས་ཨ་ནི་དེ་གི་རྗེས་ནས་དེ་གི་ས་ཆ་ཚང་མ་ར་ཤི་ཡའི་འོག་ལ་འགྲོ་ཡ་དེ་ར་ཤི་ཡའི་དམིགས་ཡུལ་རེད་བ། ཡིན་ན་ཛེ་ལན་སི་ཀི་ཡང་དེ་འདྲ་ལབ་ཡ་མི་འདུག་དེ་ལས་ལྡོག་སྟེ་དེ་ནི་དམག་མི་ཕྱིར་འཐེན་བྱེད་ཀྱི་ཡོད་བ་ནས་དེ་གི་ས་ཆ་དེ་ཨིན་ཇི་ཚིག་ལྟར་མ་སོང་ན་demilitarized zone་ཡང་མིན་ན་economic zone་བཟོ་ལབ། ད་དེ་ཅིག་ད་ལྟ་ཨ་རི་གི་བསྟན་རྒྱུ་དེ་རེད། ད་ཅིག་དེ་རིང་དུ་ཨ་རི་གི་བསྟན་རྒྱུ་གི་ཞི་བའི་གྲོས་ཆོད་ག་ཞི་བའི་དོན་ཚན་20གྱི་གྲོས་ཆོད་ནང་ད་ག་རང་བྲིས་འདུག་བ། འོ་དེར་སོང་ཙང་དེ་འདྲ་བོ་ཅིག་ཟེར་ར་ཤི་ཡས་ཁས་ལེན་བྱས་ན་ཨ་ནི་དམག་མི་དེ་ཕྱིར་འཐེན་བྱེད་པ་ལབ། ཨ་ནི་དེ་ཙམ་མ་ཡིན་པ་དུང་དེ་ལྟར་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ཨ་ནི་ཡུཀ་རེན་གྱི་དམག་མི་ཕྱིར་འཐེན་བྱེད་རྒྱུ་གི་ས་ཆ་ཚོ་ག་ད་ཡུཀ་རེན་གྱི་དམག་མི་མེད་པ་ན་གང་ལྟར་ཡུཀ་རེན་གཞུང་གིས་འཛིན་སྐྱོང་བྱེད་ཡ་དེ་འདྲའི་གང་ལྟར་བས་གནས་ཚུལ་དེ་ར་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་དམག་མི་ཕྱིར་འཐེན་བྱས་ཡོད་པ་ན་གང་ལྟར་པུ་ཏིན་གྱི་བསམ་པ་དེ་འདྲ་རང་རེད་མི་འདུག་བ། འོ་དེ་འདྲ་སོང་ཙང་ད་ར་ཤི་ཡས་ཁས་ལེན་བྱས་ན་དེ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ། ད་དེ་ཡང་དཔེར་ན་ད་ལྟ་དུང་ཛེ་ལན་སི་ཀིས་ཆ་རྐྱེན་ག་རེ་བཏིང་རེད་ཟེར་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ད་ལྟའི་ཆར་ཡུཀ་རེན་དམག་མི་ཙམ་མ་ཡིན་པ་ནི་ར་ཤི་ཡའི་དམག་མི་ཡང་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་གལ་སྲིད་ཡུཀ་རེན་དམག་མི་ངོས་ནས་ད་དཔེར་ན་ཀི་ལོ་མི་ཊར་10ཕྱིར་འཐེན་བྱས་པ་ན་དེ་ནང་ད་ར་ཤི་ཡའི་དམག་མི་ཡང་ད་ག་རང་ཕྱིར་འཐེན་བྱེད་འོས་ལབ་རེད། དེ་ཙམ་མ་ཡིན་པ་ད་གང་ལྟར་དེ་གི་ས་ཁུལ་ཚོ་ཚང་མ་རྦད་དེ་དཔལ་འབྱོར་གྱི་ལྟེ་གནས་དང་ཨ་ནི་དམག་དང་འབྲེལ་བ་མེད་རྒྱུ་བཟོ་འོས་སོ། དེ་ཟེར་བ་ན་ཨ་ནི་གཞི་ནས་ད་ཕྱིར་འཐེན་བྱེད་འོས་ལབ་རེད། ད་ཡིན་ན་དེ་འདྲ་གི་ཕྱིར་འཐེན་བྱས་ད་ལྟ་ཚེ་ལ་ཁས་ལེན་བྱས་པ་ཡིན་ན་ཡང་ད་དེ་གི་ཕྱིར་འཐེན་བྱེད་སྟངས་དེ་ཁ་སང་ཉི་མ་དང་མ་འདྲ་དེ་ལོགས་ཀ་ཕྱིན་སོང་ཙང་ད་དེ་ར་ཤི་ཡས་ཁས་ལེན་བྱས་ཁག་པོ་རེད་ལབ་ནས་དེ་འདྲ་ཡང་ད་བསམ་ཚུལ་ཞིག་ནི་ད་ཡོང་གི་འདུག་བ། དཔེར་ན་ཁ་ཤས་ཀྱིས་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་རེད། ད་འདི་གང་ལྟར་ད་ལྟའི་ཆར་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ད་ཅིག་ས་གཞི་རྒྱ་ཁྱོན་ལ་བལྟས་ན་བརྒྱ་ཆ་70ཅིག་གང་ལྟར་ར་ཤི་ཡས་ཟ་ཚར་རོ། ད་ཡུཀ་རེན་དམག་མི་འོག་ལ་ཡོད་རྒྱུ་དེ་ཕལ་ཆེར་དམག་མི་ཕལ་ཆེར་ད་དེ་རེད་འདུག་ག་ཟེར་དེ། ཁ་དམག་མི་མར་ཁ་ཟེར་དེ་བརྒྱ་ཆ་ད་20-30ཅིག་རེད་འདུག་བ། འོ་དེ་འདྲ་སོང་ཙང་ནི་ཁ་ལོ་ད་ཅིག་དེ་བློས་གཏོང་བྱས་དེ་བློས་གཏོང་བྱེད་སྟངས་དེ་ཡག་པོ་ཞེ་དྲག་མི་འདུག་འོ་དེ་འདྲ་སོང་ཙང་ནི་ར་ཤི་ཡས་ཁས་ལེན་བྱེད་ཁག་པོ་རེད་ལབ་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་དེ་འདྲ་ཡོང་གི་འདུག་བ། རེད་བ། ད་དེ་དཔེར་ན་ད་ལྟ་ཡུཀ་རེན་ཤར་ནང་ལ་ད་ས་ཆ་དེ་ཚོ་བློས་གཏོང་བྱས་ཙམ་མ་ཡིན་པར་ད་དཔེར་ན་དེ་རིང་ཐོ་བར་ད་ར་ཤི་ཡའི་དམག་མི་ངོས་ནས་དེ་རིང་ཡུཀ་རེན་ས་ཁུལ་གལ་ཆེ་བོ་ཞིག་ཟ་ཚར་འདུག་བ། ཡང་འདི་ས་ཁུལ་དེ་ས་ཁུལ་གལ་ཆེ་བོ་ཟ་ཚར་རེད་བྱས་ནས་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཡུཀ་རེན་ག་ད་ས་ཁུལ་ཌོ་ནེ་སི་ཀི་གྲོང་ཁྱེར་གལ་ཆེ་བོ་སི་ལོ་ཝོ་ཉན་སི་ན་ནི་ཁ་མ་གྲུ་ཁ་འགྲམ་ལ་ད་སླེབས་ཀྱི་ཉེན་ཁ་ཆེ་བོ་ལ། ཨ་ནི་གལ་སྲིད་དེ་ཚོ་འགྲམ་ནས་དེ་ཚོ་ཅིག་ཟ་ཚར་ན་ཨ་ནི་ད་ཌོ་ནེ་སི་ཚང་མ་ཤོར་ཚར་རོ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཛེ་ལན་སི་ཀི་ངོས་ནས་དེ་འདྲ་གི་ཆ་རྐྱེན་ཅིག་ཁས་ལེན་བྱས་ཡོད་བ་ནི་ད་དེ་པུ་ཏིན་གྱིས་ཁས་ལེན་བྱེད་ཁག་པོ་ཡིན་པ་དེ་ལ་པུ་ཏིན་གྱིས་རྒྱབ་སྐྱོར་བྱེད་ཁག་པོ་རེད་ལབ་དེ་འདྲ་གང་ལྟར་བས་བསམ་ཚུལ་ཤེས་ཉེན་འདྲ་བོ་ཅིག་ཡོང་བསྡད་འདུག་ཨ་ནི་དེ་མཉམ་དུ་ད་ང་ཚོ་ག་ཟེར་དེ་ད་དེ་རིང་ད་ཨ་རི་དང་ཡུཀ་རེན་དོན་གྱི་ཞི་བའི་གྲོས་ཆོད་ད་ཨ་ནི་ར་ཤི་ཡས་ད་ཅིག་ཁས་ལེན་བྱེད་མ་བྱེད་ད་དེ་རིང་སང་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་ཛེ་ལན་སི་ཀི་ལ་ཡིན་ན་ཨ་ནི་ཆུ་ཚོད་24ནང་ལ་ཨ་ནི་ར་ཤི་ཡས་དེ་ལ་ཅིག་ལན་རྒྱག་ག་དེ་ལ་གང་ལྟར་ད་ཅིག་ཡ་ལན་ཅིག་སྤྲད་རེ་བ་ཡོད་པའི་དེ་ལ་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཀྱི། ད་ཡིན་ན་ངའི་གནས་ཚུལ་གྱི་དེ་འདྲ་འདྲ་ཡ་ལན་སྤྲད་ཀྱི་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་ཆེ། སང་ཉིན་བཅར་ཡོང་།